ཡ། སྐྱིད་པོ་ཡོད་ར་བ་ད། མགོ་ན་མིག་ན་པུར་ཆེ་ཁེ་ཡ། མགོ་ན་ར་ཁ་ཆུ་ན་ཝིགས་ཆུ་ཝིགས། པི་རི་ལེ་ར་སིམ་ཊམ་སི་པོ་ར་ཡོད་ར་མགོ་ན་ཡ། གྲོད་ཁོག་བཤལ་ཡ། ང་ཚོ་མུཌ་སི་ཝིང་ཆེ་ཡ། མུཌ་སི་ཝིང་། མུཌ་ཅེན་ཇི་བྱེད། རླུང་ཚོགས་འགྲོ་ཆ་བྱེད་དང་ཨི་རི་ཊེཊ་འགྲོ་བྱེད་འདི་འགྲོ་བྱེད་རེད་ཡ། དེ་སུ་དེ། ང་ད་ལྟ་སྐྱེས་པ་སླེབས་ཡོད་ར། ཨ་ནི་འོ་དེ་གི་ང་ཚོ་བུ་མོ་ལ་གལ་སྲིད་སྐྱེས་པ་སླེབས་ན་ཨ་ནི་མ་གི་ཉི་མ་ཉི་མ་གི་མི་ཚེ་ནང་ལོགས་ལ་ཡོད་ར། ཨ་ནི་སྐྱེས་པ་འགྲོ་སླེབས་ན་ཨ་ནི་གཟུགས་པོ་ལ་བདེ་བོ་མེད་རྒྱུ་དང་ག་རེ་ཆགས་ཡོད་དེ་ལ་ཞུ་ར། འོ་དེ་ནམ་གཏོང་དགོས་བསམ་སི་ཡ། ང་ཚོ་ཉི་མ་མང་ཆེ་ལ་ད་རེས་ཉི་མ་དང་པོ་གཉིས་པ་ད་ཡ་གཟུགས་སྒེར་ཡ་གྲོད་ཁོག་བ་ལ་ར་ད་ང་ཚོ་ནི་ལོ་ཝར་ཨེབ་ཌོ་མེན་ལ་ར། འོ་དེ་ལ་གཟུགས་སྒེར་རེད། སྐེད་པ་ན་ཡི་རེད། ནི་དངོས་གནས་ལབ་ན་ཞུ་མུཌ་ཅེན་ཇི་བྱེད་རེད་ཡོད་ར། འོ་དེ་བྱས་ནས་ནི། གལ་སྲིད་སོ་སོ་རོགས་པ་བུ་མོ་ཡིན་ནའི་རེད་བུ་ཡིན་ནའི་རེད། དེ་འདྲའི་གི་ཡང་སོ་སོ་འདྲའི་རོགས་པ་དེ་འདྲའི་མཚམས་མཚམས་ནམ་རྒྱུན་དང་མ་འདྲ་བའི་རྣམ་འགྱུར་རུ་སྟོན་དང་རླུང་ཚོགས་འགྲོ་བྱས་དང་དེ་འདྲའི་ན་ཡང་བསམ་གཞིག་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ག་ལ་ན་ང་ཚོ་གི་སྐྱེས་པ་དང་དེ་ཚོ་ལ་དུས་ག་ལ་ཧོར་མོན་དེ་ཚོ་ཅེན་ཇི་བྱེད་འོ་ར། འོ་དེ་གི་ནི་རང་བཞིན་གྱི་རླུང་ཚོགས་བྱས་དང་དེ་འདྲའི་རུ་ཆགས་རེད་ཡ། འོ་དེ་བྱས་ནས། འོ་དེ་ར་ཨ་ནི་ད་སྤྱིར་བཏང་སྐྱེས་པ་ལ་དུས་ག་ལ་ནི་ང་ཚོ་སོ་སོ་སོ་གཟུགས་རྒྱས་དང་ཨ་ནི་ག་རེ་ཐོག་ནས་ནི་ད་སོ་སོ་གི་མེ་ནེཇ་བྱེད་སྟངས་ཡ། ཨ་ནི་སོ་སོ་བུ་མོ་སོ་སོ་གི་འདྲ་མི་འདྲ་ཡོད་རེད་ཡ། ཨ་ནི་ད་ང་འགྲོ་ན། ཁ་ལོ། སྤྱིར་བཏང་གཟུགས་འགྲོ་རྒྱ་ན་ད་ཡ་གཟུགས་ཅན་སྨན་དེ་ཅི་ཟེར་མེད། ད་ལྟ་བར་དུ་ཐེངས་གཅིག་མ་གཏོགས་ཟ་མྱོང་མེད་ར། འོ་དེ་བྱས་ནས་ནི་ངེད་ཀྱི་ད་ང་རང་བུད་མེད་གཅིག་པ་དེ་ཚོ་ལ་ག་ལ་ཡ་ལ་ན་ནི་ང་ཡི་ནར་སི་ཅིག་ཡིན་དུས་ག་ལ་ནི་ངེད་ད་དེ་གཅིག་ལ་ན་འགྲོ་བསམ་སི་ཡ། ནི་ཁ་ཤས་ཤིག་ག་ཅི་འདུག་ལ་ན་ཡང་། གཟུགས་ད་རྒྱབ་གཟུགས་སྒོམ་མ་ཐུབ། སྤྱིར་བཏང་ད་མི་སོ་སོ་གི་གཟུགས་པོ་གི་གཟུགས་སྒོམ་ཐུབ་མ་ཐུབ་ལས་དེ་ཡོད་རེད་ཡ། ནུས་པ་ནི་ཨིན་དྲན་དུས་ཁ་ཤས་ད་གཟུགས་སྒོམ་མ་ཐུབ་དེ་ག་ལ་ནི་སྨན་ཟ་ཡི་ད་ནི་གཟུགས་ཅན་སྨན་འགྲོ། སྤྱིར་བཏང་གཟུགས་ཅན་སྨན་མང་ཆེ་གི་གཟུགས་ཅན་སྨན་པེ་ར་སི་ཊ་མོལ་ལབ་ཤི་ད་ཌོ་ལོ་ལབ་ཤི་ད་འོ་དེ་ཟ་ཡི་ད། སྤྱིར་བཏང་ག་ལ་ན་ང་ཚོའི་པེ་ར་སི་ཊ་མོལ་ཌོ་ལོ་ལབ་དེ་འདི་གཟུགས་པོ་དབང་པོ་གཟུགས་རྒྱས་ཡོད་ཚད་ཚང་མ་ལ་ཟ་ཡ་ཅིག་མ་རེད་ཡ། ཨ་ནི། དཔེར་ན་གལ་སྲིད་ཕྲུ་གུ་གཟུགས་རྒྱས་ན། དཔེར་ན་ང་ཚོ་སྐྱེས་པ་འགྲོ་ལེ་ན་གཟུགས་རྒྱས་ན་མི་འདི་དེ་ལ་བབས་པའི་གཟུགས་ཅན་སྨན་ལོགས་ཀ་ཡོད་རེད། ད་དབང་པོ་རེ་རེ་ལ་འོ་ར་ཁ་ལ་དེ་ཚོའི་མེ་ཇར་ཨོར་གན་དེ་ཚོ་ག་ཅིག་ཡ། གཟུགས་རྒྱས་དུས་དེ་ལ་བབས་པའི་གཟུགས་ཅན་སྨན་མ་འདྲ་མ་འདྲ་ཡོད་རེད་ཡ། གཟུགས་རྒྱས་ན་ཡིན་གཅིག་མིན་གཅིག་ཌོ་ལོ་ཡང་མིན་ན་པེ་ར་སི་ཊ་མོལ་དེ་ཟ་ཡོད་པ་ཁྱབ་གོ་མ་རེད་ཡ། འོ་དེ་བྱས་ནས་ནི་ཌོག་ཊར་གྱིས་པི་རི་སི་ཀ་རའིབ་མ་བྱས་པ་ལ་ཟ་མ་ལབ་པ་ལ་ནི་སྨན་དེ་ཚོ་ཟ་ན་ཡག་པོ་ཡོད་མ་རེད་ལབ་ནི་ཡང་ཡང་ར། ཨ་ནི་དེ་ག་ལ་དམིགས་བསལ་གྱིས་ནི་ད་ལྟ་ཌོ་ལོ་པེ་ར་སི་ཊ་མོལ་ལབ་ཀྱི་སྨན་ཞིག་འདུག་ཨ། འོ་དེ་ཁ་ཤས་ག་ལ་ནི་མགོ་གཟུགས་རྒྱས་ནས་ག་རེ་གཟུགས་རྒྱས་ནས་ཟ་ཟ་ཟ་མང་པོ་ཟ་བ་ཡིན་ན་མི་འདི་དེའི་དམིགས་བསལ་གྱིས་ནི་ག་ལ་ན་མཆིན་པ་ལ་གནོད་རེད་ལབ་ནི་འོ་དེ་གཅིག་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ག་ལ་ན་ད་ལྟ་ཌོ་ལོ་ལབ་སྨན་དེ་པེ་ར་སི་ཊ་མོལ་ལབ་ཞིག་དང་འོ་དེ་ག་ལ་ན་ལི་ཝར་གྱི་ད་ག་ལ་ཨེབ་ཛོབ་བྱེད་དགོས་རེད་ཡ། ལི་ཝར་གྱི་ད་མཆིན་པ་གི་ནི་ཨེབ་ཛོབ་བྱེད་དུས་ག་ལ་དུས་ནི་གཟུགས་པོའི་ནང་ལོགས་ལ་དེ་དུས་ག་ལ་ནི་དེ་མཆིན་པ་ལ་སྐྱོན་ཤོར་ནི་མཆིན་པ་ནད་པ་ཆགས་ཉེན་དེ་འདྲ་ཡོད་ར། འོ་དེ་གི་ད་སྨན་ད་ལྟ་ཌོ་ལོ་གི་སའིཌ་ཨི་ཕེག་དེ་ག་ལ་ན་ཨ་ནི་མཆིན་པ་ལ་དཔེ་ཉེན་ཁ་བཏང་གི་རེད་ལབ་དེ་འོ་དེ་ཡིན་ར། འོ་ཡི་བརྗོད་གཞི་དེ་ལ་ད། དམིགས་བསལ་གྱི་ད་ལྟ་ང་ཚོ་སྐྱེས་པ་སླེབས་པའི་སྐབས་ལ་ནི་ག་དུས་ནས་གཟུགས་རྒྱས་པ་ར་སྨན་ཟ་བྱས་བཞིན་དེ་འོ་དེ་བྱས་མ་རེད་ཡ། དེ་གོམས་གཤིས་དེ་སྡུག་ཅག་ཞིག་ཐེབས་པ་ཡིན་ན་མི་འདས་ཨ་ནི་སྨན་གཅིག་དེ་ཟ་ན་ད་ངའི་འདི་ད་ངའི་གཟུགས་པོ་ལ་ག་ར་སྨན་གཅིག་འདི་ད་ངའི་གཟུགས་པོ་ལ་ཁྱད་པར་བཟོ་གི་མ་རེད་ལབ་ཞུ་ཡ། འོ་དེ་བྱས་ནས་སྨན་གཉིས་ཟ་འོ་གི་རེད། སྨན་གཉིས་ཟ་སྨན་གཉིས་དེ་ཟ་ཟ་གོམས། གོམས་དུས་ག་ལ་ནི་དེ་ནས་ནེག་སི་རྗེས་ནས་ཟུག་རྒྱག་དུས་ཟུག་དེ་མ་ཆགས་ནི་སྨན་གསུམ་ཟ་མཁན། ད་དེ་ལ་སྡུག་པོ་ཅིག་ཁ་ལག་ནས་ད་ཁ་ཤས་ཁབ་རྒྱག་མཁན་དེ་འདྲ་བྱེད་རེད། ཁབ་གཅིག་རྒྱབ། ཨར་མ་དེ་ཁབ་གཉིས་རྒྱབ་དེ་འདྲས་ཀྱི་བྱེད་རེད། འོ་དེ་བྱས་ནས་ཡང་ཟུག་སྡུག་ཅག་དེ་འདྲས་རྒྱབ་པ་ན་ནི་གོམས་མ་ཐུབ་ཡ་དེ་འདྲས་རྒྱབ་པ་ཡིན་ན་ཡ་ད་ཡང་སེ་ཡང་སེ་རྒྱག་ན་ནི་སྨན་ཁང་ལ་སྟོན་ཡ་དེ་གལ་ཆེན་པོ་རེད་ལ། ནི་དམིགས་བསལ་གྱི་ད་ལྟ་ཌོག་ཨེམ་ཆི་ལགས་དེ་ཚོ་གི་ད་ག་རེ་ཨལ་ཊ་སི་ཀེན་ཨལ་ཊ་སའུན་ཌི་ཡ་འོ་དེ་བྱེད་ལ། དེ་བྱེད་པ་ཡིན་ན་ནི་སོ་སོ་གི་བུ་སྣོད་ཡོད་ར་ཡུ་ཊ་རས་ནང་ལོགས་ལ་སྐྱོན་ག་རེ་ཡིན་པ་དེ་ཧ་གོ་ཐུབ་ཀྱི་རེད་ཡ། འོ་དེ་བྱས་ནས་ནི་ད་དེ་རིང་བརྙན་ཐུང་འདི་བརྒྱུད་ནས་ནི་ག་ལ་ལབ་ན་ནི་བུ་མོ་དེ་ཚོ་ལ་གལ་སྲིད་སོ་སོ་སྐྱེས་པ་ལས་དེ་འདྲས་ཀྱི་ཟུག་རྒྱག་པ་ཡིན་ན་ནི་ཟུག་བཅག་སྨན་དེ་ད་མ་ཟ་ན་ཡག་ཤོས་རེད་ལབ་ཡ་ར། གལ་སྲིད་ཅེས་གོ་མ་ཐུབ་པ་བྱས་ན་ད་སོ་སོ་ཨེམ་ཆི་ལགས་ཚོ་ཡ་སྟོན་བྱེད་དུས་ག་ལ་དེ་ལ་བབས་པའི་ཟུག་བཅག་སྨན་ལོགས་ཀ་ཞིག་སྤྲད་ཀྱི་རེད་ཡ། འོ་དེ་བྱས་ནས། འོ་དེ་ང་ད་རིང་བརྙན་ཐུང་འདི་བརྒྱུད་ནས་ལ་དཔེ་གལ་ཆེན་པོ་མཐོང་སོང་ཡང་། ཁ་ཤས་དེ་འདྲས་ཀྱི་གོམས་གཤིས་སླེབས་བསྡད་མཁན་དེ་འདྲས་འདུག་ར། འོ་དེ་དང་ཨ་ནི་གཞན་པ་ཅིག་ང་ག་ལ་ལབ་ན་ཨ་ནི་དེ་རུ་ང་ཚོ་བུ་མོ་དེ་ཚོ་སྐྱེས་པ་སླེབས་དུས་ཟུག་རྒྱག་ད་འོ་དེ་ལ་ཡ་ཨེག་སར་སའིཛ་གཉིས་འགྲོ་བྱེད་རང་། ཁ་ཤས་ཀྱིས་རི་སར་ཆི་འདྲ་བོ་བྱས་ཡོད་རེད་ཡ། དཔེར་ན་ང་ཡིན་ན་སྔོན་མ་ནར་སིང་ཀོ་ལེཇ་ཡིན་དུས་ག་ལ་ཡང་སྤྱིར་བཏང་འདི་དབྱེ་བ་ཡོད་རེད་ཡ། ཨ་ནི་ཨེག་སར་སའིཛ་ཁ་ལོ་སྐྱེས་པ་སླེབས་བསྡད་མཁན་ཅིག་ལ་ཨེག་སར་སའིཛ་ག་འདྲ་ཞིག་བྱེད་དགོས་ཡོད་མེད་དང་ཨ་ནི་ཁོ་རང་རི་སར་ཆི་དེ་བྱེད་པའི་སྐབས་ལ་ཨ་ནི་ཁ་ལོ་ཨ་ནི་སྐྱེས་པ་མ་སླེབས་སྔོན་ལ་ཨ་ནི་ཨེག་སར་སའིཛ་ལབ་ནས་སྤྱིར་བཏང་ལོགས་ཀ་འདྲ་བོ་ཞིག་ཡོད་རེད་ཡ། འོ་དེ་བཞིན་ནས་ནི་ང་འགྲོ་ན་ནི་སྔོན་མ་MSc་དེ་ཚོ་ང་ཚོ་ལ་རི་སར་ཆི་བྱེད་དུས་ག་ལ་ཡོད་ར། ང་དེ་དུས་ག་ལ་སྐྱེས་པ་སླེབས་བསྡད་ཡོད་པའི་སྐབས་ལ་རེད་ཡ། ཨ་ནི་ནེག་སི་ད་བདུན་ཕྲག་གཅིག་ཙམ་ནས་ཁོང་ཚོས་ཀྱི་ཨེག་སར་སའིཛ་ཅིག་བསླབས་ཟེར་ཡ། འོ་དེ་ག་ལ་ན་ཀི་གལ་ཨེག་སར་སའིཛ་ལབ་རེད། ད་ནར་སིང་དེ་ཚོ་ན་ཧ་གོ་རེད་ཡ། ད་མེ་ཌི་ཀལ་བུག་དེ་ཚོ་ད་ཀི་གལ་ཨེག་སར་སའིཛ་ལབ་དེ་ག་ལ། ད་འོ་དེ་ངས་ད་ཏིས་མི་གཏོང་ར། ཨ་ནི་ཀི་གལ་ཨེག་སར་སའིཛ་དེ་བྱེད་པ་ཡིན་ན་ད་རང་ང་ར་ཡི་བྱེད་མྱོང་ར། འོ་དེ་ད་ཁོང་ཚོ་གི་རི་སར་ཆི་བྱེད་དུས་ཨ་ནི་ང་ཚོ་ལ་ག་ལ་ཨིན་དེ་ཤོག་གུ་དེ་སྤྲད་ཨ་ནི་སོ་སོ་ཉི་མ་རྟག་པར་བྱེད་ཡོད་མེད་ཊིག་དེ་ཚོ་རྒྱབ་བྱེད་འོ་ར། འོ་དེ་བྱེད་དུས་ག་ལ་ནི་ད་ང་ཚོ་ཀོན་ཊི་ནིའུ་ཟླ་བ་གཅིག་བྱེད་དུས་ག་ལ་ནི་དེ་ང་ར་ལ་ཡིན་ན་ཡ་ཕན་དཔེ་ཡག་པོ་ཐོགས་སོང་ཡ། དེ་ཟུག་དེ་ཚོ་ཉུང་རུ་འགྲོ་ཡ་དང་འདི་འགྲོ་ཡི། ད་ཡིན་ནའི་གི་སྐྱེས་པ་དེ་མ་སླེབས་སྔོན་ནས་ནེག་སི་སྐྱེས་པ་དེ་སླེབས་དུས་མ་སླེབས་སྔོན་ནས་སོ་སོས་བྱས་པ་ཡིན་ན་ད་ར་ནི་དངོས་གནས་འོ་ར་ཟུག་ལ་དཔེ་ཁྱད་པར་འགྲོ་གི་འདུག་ར། ཨ་ནི་འོ་དེ་ཨེག་སར་སའིཛ་དེ་ག་ལ་ན་ཡིན་གཅིག་མིན་གཅིག་སོ་སོ་ཡོ་གི་པོ་སི་ཅར་ལབ་ར། ད་ཡོ་ག་རྩེ་བ་ནང་བཞིན་བདེ་ཐང་གི་ཡིན་གཅིག་མིན་གཅིག་དེ་འདྲའི་བདེ་བོ་མི་འདུག་ར། སོ་སོ་དགོང་དག་མར་ཉལ་དུས་ཡིན་པ་རེད། ག་རེ་ཡིན་ནའི་ཡ་ར་སོ་སོ་གི་ཀི་གལ་ཨེག་སར་སའིཛ་དེ་རྩེ་ཡ་འདུག་ར། ཨ་ནི་ཀི་གལ་ཨེག་སར་སའིཛ་དེ་རྩེ་དུས་ག་ལ་ཨ་ནི་ད་ངའི་ཨེག་སར་སའིཛ་ད་ངའི་ཨེག་སར་སའིཛ་དེ་ཡ་འདྲེ་མོ་ཆེ་བོ་ར། ཨ་ནི་ངའི་མེན་དེ་ད་ལྟ་འདི་བ་དེ་སྟོན་ཡ་ཆེད་དུ་ཡིན་ར། འོ་དེ་བྱས་ནས་ང་ད་ལྟ་ཨིར་ཕོན་དེ་གྱོན་ཡོད་ག་ལ་ན། ང་སྐད་ཆ་བཤད་དུས་སྐད་ཆུང་ཆུང་ཡོད་ར། འོ་དེ་བྱས་ནས་ཨ་ནི་གོ་ཡ་ཆེད་དུ་ངའི་ཨིར་ཕོན་དེ་གྱོན་ཡོད་ར། ཨ་ནི་གཙོ་བོ་དེ་ཁྱོད་ཚོ་ཡ་ངེད་ཀྱི་སྣ་བུག་དང་ཨ་ནི་གྲོད་ཁོག་ལ་ལྟ་ཡ། འོ་དེར་ད་ཨེག་སར་སའིཛ་རྩེ་དུས་ཨེག་སར་སའིཛ་དེ་རྩེ་དུས་ག་འདྲས་བྱས་ལབ་ན། མེན་འདིར་ང་ཚོས་ད་ལྟ་བུ་སྣོད་ག་ཅིག་ཡུ་ཊ་རས་ཡོད་ར། ལོ་ཝར་ཨེབ་ཌོ་མེན། འོ་དེ་ཡར་བསྐུམ་ཡ་རེད་ཡ། དེ་ཡར་བསྐུམ་མ་ག་ཚོད་དེ་བྱས་པ་འདི་གི་ཡུ་ཊ་རས་ཀྱི་མ་སལ་ལ་ཡ་རི་ལེག་སེ་ཤན་དང་ད་ག་དེ་མཚམས་མཚམས་ཀོན་ཊ་རེག་ཊི་བྱས་ར་མཚམས་རི་ལེག་སི་བྱས་ར། འོ་དེ་གི་ནི་ཨེག་སར་སའིཛ་བྱེད་དུས་ག་ལ་ནི་ནེག་སི་ང་ཚོ་ལ་ནི་པི་རི་ཡོཌ་སླེབས་དུས་ག་ལ་ནི་ཟུག་ཡིན་ནའི་དེ་ཡ་འོ་དེ་ཉུང་རུ་འགྲོ་རེད་ཡ། འོ་དེ་བྱས་ནས། ཕོ་ཀ་སི་དེ་ག་ལ་ན་གྲོད་ཁོག་ལ་སྤྲད་མ་ད་ཨེག་སར་སའིཛ་དེ་ཡོད་ར། གྲོད་ཁོག་བསྐུམ་མེད་ཀྱི་ཊ་རའི་བྱས་མ་ད་དེ་དེ་ཡར་བསྐུམ་མེད་ཊ་རའི་བྱེད་རེད། དེ་ད་ང་ཚོ་བུད་མེད་འགའ་ཞིག་དེ་དེ་ཡ་ཡར་བསྐུམ་མེད་ཊ་རའི་བྱེད། གྲོད་ཁོག་ལ་ད་གྲོད་ཁོག་ལ་ཞེ་པོ་ཕོ་ཀ་སི་སྤྲད་མ་རེད་ཡ། མིན་བ་ལ་སོ་སོ་གི་ཕོ་ཀ་སི་སྤྲད་རེད་ཡ། བ་ལ་གྲོད་ཁོག་དང་བ་ལ་དེ་སྤྲད་པ་ལ་ཁྱད་པར་བཟོས་འདུག་ད་ཡ། ཡང་ནི་ཡིན་ནའི་གི་ཡ་གྲོད་ཁོག་མཉམ་དུ་བསྐུམ་མེད་བསྐུམ་གྱི་རེད་ཡ། འོ་དེ་བྱས་ནས་ད་འགོ་ཚུགས་ཤག་ར། དེ་གལ་སྲིད་སོ་སོ་ཡ་ཙོག་ཙོག་བྱས་ནས་བསྡད་པ་ཡིན་ན་ད་ར་ནི་ཁ་ཆེ་སྣ་བུག་ནས་ཡར་དབུགས་འཐེན། One, two, three. ཁྱོད་ཚོ་དོ་སྣང་བྱུང་ཟེར། སྣ་བུག་ནས་ཡར་དབུགས་འཐེན་གྱི་ར། ཨོ་ཁེ་ད། One, two, three. ད། One, two, three. ཨ་ཡ་དགོངས་དག་ཨ་ནི་འདི་ལམ་སང་ལ་ནི་ཨེ་འདྲ་མ་བྱེད་ར། ག་ལེ་ག་ལེ་དབུགས་འཐེན་གྱི་འཐེན་གྱི་ཡ། སྣ་བུག་ནས་མར་ག་ལེ་ག་ལེ་གློད། འོ་དེ་འདྲས་ནས་ཐེངས་16་ཅིག་རྩེ་ད་ར། སོ་སོ་ཉི་མ་ཉི་མ་ལ་ཡ། འདི་གཟུགས་ལ་ཡོད་ཕན་གྱི་འདུག་ཡ། འོ་དེ་ཨེག་སར་སའིཛ་དེ་ང་རང་བྱེད་མྱོང་ར། ཕན་པོ་པོ་བྱུང་སོང་ར། ནི་འོ་དེ་བྱས་ནས་ངས་ཁྱོད་ཚོ་ལ་ནི་གལ་སྲིད་སོ་སོ་གཟུགས་རྒྱས་མཁན་དེ་འདྲ་ཡོད་ན་ཡ། ནི་འོ་དེ་བྱས་ན་ནི་ཕན་པོ་ཡོད་རེད་ལབ་ནས་ལབ་ར། ནི་ཡིན་ནའི་ད་ལྟ་ང་ཨེག་སར་སའིཛ་གཞན་པ་དེ་ང་ཡག་པོ་ཧ་གོ་མེད་ར། དེ་ངའི་རོགས་པ་གུ་རུབ་གཞན་པ་དེ་ཚོ་གིས་བྱས་ར། ནི་ག་ཚོད་ཀྱི་ཨི་ཕེག་ཊིབ་ཚ་བོ་ཡོད་མེད་ད་དེ་ཚོ་ཧ་གོ་མེད་ཡ། ནི་ཁོ་ཚོ་འདི་བརྒྱུད་ནས་ད་གལ་སྲིད་བུ་མོ་ལ་ཟླ་མཚན་སླེབས་ན་ཡོད་ར། པི་རིཌ་སླེབས་ན། ནི་ག་རེ་ག་རེ་བྱེད་དགོས་མེད་ད་དམིགས་བསལ་གྱི་ད་ལྟ་ངས་སྨན་འདི་ནང་ལོགས་ལ་ལ་ས་ངས་སྨན་ཟ་ཡ་དེ་གཅིག་དང་། ད་ལྟ་ཀི་གལ་ཨེག་སར་སའིཛ་ཟེར་ཡ། འོ་དེ་གཉིས་སྐོར་ལ་ནི་གཅིག་ལ་ཡོད། ད་དེ་ད་ཁྱོད་བུ་མོ་སྐྱེས་པ་ལེན་མཁན་དེ་ཚོ་ལ་ཡོད་ར། ད་ཨ་ཝེར་ནེས་ཆེད་དུ་གཅིག་པོ་ཡིན་ར། ནི་ཞུ་མང་པོ་ད་གལ་ཤེས་མེད། འདི་ར་ནི་ད་མང་པོ་ཆགས་སོང་། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་གལ་སྲིད་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་དེ་འདྲའི་གི་དྲི་བ་དང་ཨ་ནི་དོགས་པ་འདྲ་བོ་དང་དེ་འདྲ་ཡོད་པ་ན་ནི་ཡིན་གཅིག་མིན་གཅིག་ནི་ཀོ་མེན་བོག་སི་ལ་ཡ་བཞག་རོགས་གནང་ར། ཨ་ནི་ཁྱེད་རང་ཚོ་ལ་འཕྲོད་བསྟེན་གྱི་ཐོག་ནས་སློབ་སྦྱོང་ན་ཚ་ག་རེ་སྐོར་ལ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་འགྲེལ་བཤད་རྒྱག་དགོས། ཨ་ནི་འོ་དེ་ནི་ངེད་ཀྱི་འོ་དེ་བ་ལ་བྲིས་རོགས་གནང་ར། ཀོ་མེན་བོག་སི་ནང་བྲིས་རོགས་གནང་། ཀོ་མེན་བོག་སི་ནང་ནི་མེ་སེ་ཇི་བཞག་རོགས་གནང་ར། ཨ་ནི་ངས་ཡི་དེ་ལ་དཔག་པའི་ནི་དེ་ཚོའི་གི་བརྗོད་གཞི་དེ་ནི་ངས་གྲ་སྒྲིག་བྱས། ནི་ངའི་ཅེ་ནལ་དེ་བརྒྱུད་ནས་ནི་ཁྱེད་རང་ཚོ་ལ་ནི་སློབ་སྦྱོང་ཅིག་སྤྲད་ཐུབ་པའི་གི་རེ་བ་ཡོད་ལེ། ཡ་ཡ། ཐུགས་རྗེ་གནང་། ཚང་མ་ལ་བའི།